གཅེས་དཔའ་བོ་བཀྲ་ཤིས་རབ་བརྟན་ལགས་ཀྱིས་གཙོས་ད་བར་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་གནང་རྒྱུ་ཡིན། དང་པོ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཡིན། གཅིག་གཉིས། ཨ་ནི་མུ་མཐུད་སྐར་མ་1་མྱ་ངན་ཡིན། ད་དེའི་རྗེས་ལ་ཡང་ས་གནས་བོད་རིགས་མི་མང་ཚོགས་གཙོ། ཚོགས་གཙོས་ཨ་ནི་ལས་འགུལ་ཐོག་ངོ་སྤྲོད་གསུང་བཤད་གནང་རྒྱུ་ཡིན། ལོ་དུས་ཆ་ཞིག་རྒྱག་མི་ལོ་མི་རྒྱག་ད་རིང་འདིར་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་དང་། ཨ་ནི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས། ཨ་ནི་མཉམ་རུབ་ཀྱི་ཐོག་ནས་ད་རིང་འདིར་ཛ་དྲག་སྐད་འབོད་ཅིག་འདུག་གོ་སྒྲིག་ཞུས་ཡོད་རེད། དེ་ཡང་ཁ་སང་ཨ་ནི་ཕྱི་ཟླ་12་ཀྱི་ཚེས་10་ཉིན་མོ་ནས་ཨ་ནི་གཞི་ནས་ང་ཚོས་ཀྱི་གནས་ཚུལ་ཨ་ནི་ཅིག་གྲོས་བསྡུར་བྱུང་བ་དང་། དེ་ནས་ཡང་འགོ་བཙུགས་རྗེས་ཆོག་མཆན་ཞུ་ཡ་དང་དེ་གའི་ཨ་ནི་ཅིག་གང་ཐུབ་ཐུབ་འདྲ་བོ་ཞུས་ཡིན་ཏེ། ཨ་ནི་མཐའ་མ་དེ་ལ་ཡང་ས་གནས་བདེ་འཇགས་ལས་ཁུངས་ནས་ཆུ་ཚོད་1་དང་སྐར་མ་10་ལས་ལྷག་སྐད་འབོད་ཀྱི་ཆོག་མཆན་མ་གནང་བ་དང་གཅིག་ཨ་ནི་ཅིག་རྒྱང་བསྒྲགས་བེད་སྤྱོད་བཏང་ཆོག་གི་མེད་ལབ་ཡ་དང་། དེ་ག་ནང་བཞིན་གྱི་ང་ཚོའི་འཆར་གཞི་ནང་ལ་ཡང་མ་གི་ཝེར་ཐ་མུ་ལེ་པ་ལ་ཙི་ནས་ཡང་གོམ་བགྲོད་བྱེད་ཡ་དང་དེ་འདྲའི་ཆོག་མཆན་ཞུས་པ་རེད་དེ། དེ་འདྲ་རྩ་བ་ཉིད་ནས་ཆོག་མཆན་གནང་མ་སོང་། སོང་ཙང་ཨ་ནི་ཅིག་བློ་ཕམ་ཆེན་པོ་བྱུང་སོང་། ཡིན་ན་ཡང་ང་ཚོའི་ལས་འགན་གཙོ་བོ་དེ་ཨ་ནི་ཅིག་རྒྱ་ནག་གཞུང་ཚབ་ལ་རྣམ་དཔྱོད་བསྟན་ཡ་ཅིག་དང་། རྒྱ་ནག་གཞུང་ཚབ་ལ་ང་ཚོས་ཁྱེད་རང་ཚོ་གི་བོད་ནང་འཛིན་པའི་གི་སྲིད་བྱུས་དེ་གའི་དེ་ངོས་ལེན་མེད་ལབ་བྱས་དེ་སླེབས་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། སོང་ཙང་དེ་དོན་དག་དགོས་དོན་འགྲུབ་པ་འདྲ་པོ་ཅིག་ལ་ངོས་འཛིན་ཞུས་བྱས། ཨ་ནི་ཅིག་ཆོག་མཆན་ཡིད་ཚིམ་པ་མ་གནང་བ་དེ་ཅིག་ང་ཚོས་ཀྱི་མོས་མཐུན་ཞུ་དགོས་ཡ་འདྲ་པོ་ཅིག་ཆགས་བྱས་ད་རིང་ང་ཚོ་འདུག་ཟིན། སོང་ཙང་ད་རིང་དེ་མི་མང་ཛ་དྲག་གི་སྐད་འབོད་རེད། དེ་ག་ནང་བཞིན་ཅིག་གསལ་བསྒྲགས་དེ་གའི་དེ་ཁ་སང་ཁེ་ཉིན་མོ་གཞི་ནས་མར་ཕུལ་བ་རེད། སོང་ཙང་དེ་ལ་གཞིགས་པའི་གི་མི་མང་གང་མང་མང་ཅིག་མཉམ་ཞུགས་གནང་ཤག་སོང་ཙང་མི་མང་ལྷན་རྒྱས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་དང་། ཚང་མས་མཁྱེན་གསལ་རེད། ང་ཚོ་དེ་དགོས་དོན་གཙོ་བོ་དེ་ད་རིང་དེ་འཛོམས་དགོས་ཡ་དེ་ཕྱི་ལོ་2016་ཟླ་བ་12་པའི་ཚེས་8་ཉིན་མོ་དེ་བོད་མདོ་སྨད་རྨ་ཆུ་རྫོང་ནས་ཡིན་པ་ཨ་ནི་རྒྱལ་གཅེས་དཔའ་བོ་བྱང་ཆུབ་སེམས་དཔའ་བཀྲ་ཤིས་རབ་བརྟན་ལགས་ནས་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་རང་གི་ནང་མི་དང་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་ཚང་མ་བློས་བཏང་གནང་བྱས། ཨ་ནི་རང་ལུས་མེར་སྲེག་བཏང་གནང་བ་དང་། དེ་ག་ནང་བཞིན་སྐུ་ཚེ་མ་ཟིན་པའི་གནད་དོན་ཨ་ནི་དེ་གས་དེ་དང་། དེ་ད་བར་དུ་བྱུང་བའི་གི་ཨ་ནི་བོད་མི་145་གིས་ཨ་ནི་རང་ལུས་མེར་སྲེག་བཏང་བ་དེ་གས་དེ་སྐོར་ལ་ཡང་ང་ཚོས་རྒྱ་ནག་གཞུང་ཚབ་ལ་ཨ་ནི་ངོས་ལེན་མེད་ཟེར་བྱས་ང་ཚོས་ཀྱི་སྐད་འབོད་བྱེད་ཡ་དེ་རེད། སོང་ཙང་ཆུ་ཚོད་1་གི་རིང་ལ་ང་ཚོས་སྐད་འབོད་གནང་བའི་སྐབས་སུ་ཨ་ནི་ཅིག་ཚང་མས་ཚ་ཚ་འུར་འུར་བྱས་ནས་སྐད་འབོད་གནང་རོགས་གནང་ཞེས་ཞུ་ཡ་དང་། ཨ་ནི་དུས་རྣམ་པ་ཀུན་ཏུ་ཨ་ནི་ང་ཚོའི་ས་གནས་ནང་ལོགས་ལ་ལས་འགུལ་ཆེ་ཕྲ་ཆུང་གསུམ་གང་འདྲ་ཞིག་སྤེལ་བ་ཡིན་ན་ཡང་། དེ་གི་ནང་ལ་ཚང་མས་མཉམ་ཞུགས་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་འདུག་སོང་ཙང་ང་ཚོས་རྒྱ་ནག་ལ་དཔལ་འབྱོར་དང་དམག་གི་དཔུང་ཤུགས་ག་ཚོད་ཡོད་ན་རུང་། བོད་མི་རྡོག་རྩ་གཅིག་སྒྲིལ་ཡིན་ཚར་བའི་གཞུག་ལ། དུས་རྣམ་པ་ཀུན་ཏུ་གང་ཅི་དྲང་བདེན་དང་རྡོག་རྩ་གཅིག་སྒྲིལ་བྱས་བསྡད་པའི་གི་ཨ་ནི་བོད་མི་རིགས་འདི་དུས་ནམ་ཡང་ང་ཚོ་རྩ་སྟོང་བཏང་ཐུབ་ཀྱི་མ་རེད་ལ། དུས་ནམ་ཡང་ང་ཚོ་ཕམ་གྱི་མ་རེད་ཅེས་ཞུ་ཡ་ཡིན། སོང་ཙང་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་། རྡོག་རྩ་གཅིག་སྒྲིལ་གནང་སྟངས་དེ་ཡང་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པ། དྲ་རྒྱ་ཁག་ནང་ལ་བོད་མི་རྡོག་རྩ་གཅིག་སྒྲིལ་བཏང་པ་ཙམ་མ་ཡིན་པ། རྡོག་རྩ་གཅིག་སྒྲིལ་གནང་ག་འདྲས་གནང་དགོས་ཡོད་མེད་དེ་གི་བརྒྱུད་རིམ་དེ་གའི་གསལ་པོ་ཞིག་མཁྱེན་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་ལ་ཨ་ནི་ཅིག་ལག་ལེན་བསྟར་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་དེང་དུས་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་བོད་མི་1000་རྡོག་རྩ་འཆམ་པོ་གཅིག་དང་བོད་མི་1000་ཡིད་མཐུན་པ་ཙམ་གྱིས་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ། བོད་མི་ས་ཡ་6་དེ། བོད་མི་ས་ཡ་6་གི་ཡིད་ཆེས་བློ་གཏད་བྱེད་ས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡིན་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གི་ཐོག་ལ་ཚང་མས་སོ་སོའི་གི་འདོད་པ་ཡོད་ན་རུང་། སོ་སོའི་འདོད་པ་མ་ཁེངས་ན་རུང་། སོ་སོ་དཀའ་ན་རུང་། སོ་སོ་སྡུག་ན་རུང་། སོ་སོ་སྐྱིད་ན་རུང་། བོད་མི་ས་ཡ་6་དེ་མཉམ་དུ་ཡིན་ཤག་ཤག་བྱས་ནས་ནུས་པ་གཅིག་སྤུངས་བྱས་དེ་ལ་རྡོག་རྩ་གཅིག་སྒྲིལ་ལབ་ཀྱི་རེད། སོང་ཙང་རྡོག་རྩ་གཅིག་སྒྲིལ་གྱི་མཚན་ཉིད་དེ་མཁྱེན་པའི་ཐོག་ནས་བོད་མི་ས་ཡ་6་དེ་གང་ཅི་བོད་ཀྱི་བདེན་པའི་འཐབ་རྩོད་ལ་འབད་པ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་སོང་ཙང་མ་འོངས་པ་ན་ཡིན་ན་ཡང་ས་གནས་སུད་སི་འདྲ་པོ་ཆ་བཞག་པ་ཡིན་ན། སུད་སི་བོད་རིགས་མི་མང་། སུད་སི་བོད་རིགས་མི་མང་སྒྲིག་འཛུགས་དེའི་ཐོག་ནས་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ཅིག་དང་། སུད་སི་བོད་རིགས་མི་མང་སྒྲིག་འཛུགས་དེ་ཡང་ཚོགས་ཆུང་25་ནང་བགོ་བསྡད་པ་ཅིག་ཡིན་པ་སོང་ཙང་། ཚོགས་ཆུང་སོ་སོའི་འཐུས་མི་སོ་སོའི་འདོད་པ་ཡོད་མེད་ལ་མ་ལྟོས་པ། ཚོགས་ཆུང་སོ་སོའི་གི་ནང་ལ་རྒྱུན་ལས་དེ་གས་དེ་སོ་སོའི་དགའ་དང་མ་དགའ་ལ་མ་ལྟོས་པ། བོད་མི་ཡོངས་རྫོགས་དེ་གང་ཅི་འཐུས་མི་དང་རྒྱུན་ལས་དེ་གས་དེ་ངེད་ཀྱི་དགའ་རོགས་འཆམ་རོགས་ཡིན་དང་མ་ཡིན་ན་ཡང་། དུས་རྣམ་པ་ཀུན་ཏུ་ཚོགས་ཆུང་དེ་ངེད་ཀྱི་གཞུང་ལ་རྡོག་རྩ་གཅིག་སྒྲིལ་སྤུངས་ས་དེ་ཚོགས་ཆུང་དེ་ནས་སྤུངས་དགོས་ཀྱི་རེད་ཨ་བསམ་པའི་བློ་དེ་དུས་རྣམ་པ་ཀུན་ཏུ་དགོས་ཀྱི་རེད་ཅེས་འབོད་སྐུལ་ཞུ་ཡ་ཡིན། སོང་ཙང་དེ་གི་རྗེས་ལ་ད་རིང་ང་ཚོ་དུས་ཚོད་ཞེ་དྲག་མེད་པ་སོང་ཙང་མང་པོ་ཞེ་དྲག་ཞུ་གི་མེད། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པ་དང་། རྒྱལ་གཅེས་དཔའ་བོ་བཀྲ་ཤིས་རབ་བརྟན་ལགས་གཙོས་པའི་གི་ད་བར་དུ་བྱུང་བའི་གི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་མངོན་འདོད་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཤུགས་དྲག་ཞུ་གི་ཡིན། ཚང་མ་ཐུགས་རྗེ་ཆེ་གནང་། སུད་སི་བོད་རིགས་མི་མང་གི་ཚོགས་གཙོ་རྙིང་པ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་ནས་ལས་འགུལ་ངོ་སྤྲོད་གསུང་བཤད་གནང་རྒྱུ་ཡིན། ད་དེའི་སྒང་ལ་ཡ། མི་མང་གི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་གསུངས་པ་ནང་བཞིན་བྱས་ནས། དེ་རིང་སུད་སི་བོད་རིགས་མི་མང་དང་། ཨ་ནི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཐུན་མོང་གི་ཐོག་ནས་ཛ་དྲག་གི་ལས་འགུལ་ཅིག་ཏུ་བཀོད་སྒྲིག་ཞུས་བྱས་ནས། ཨ་ནི་དེའི་ཐོག་ལ་མཉམ་ཞུགས་གནང་པའི་གི་གནད་ཡོད་ཀྱི་མི་སྣ་རྣམ་པ་དང་། ང་ཚོ་སྐྱིད་སྡུག་མཉམ་མྱོང་གི་བོད་མི་ཚང་མ་ལ་ཡ་འཚམས་འདྲི་དང་ཆབས་ཅིག་ཏུ། ཨ་ནི་ད་ལན་ང་ཚོ་ཏུ་སྐད་འབོད་ཅིག་ཛ་དྲག་གི་ནང་ནས་གོ་སྒྲིག་ཞུ་ཡག་གི་རྒྱུ་མཚན་དེ་ད་མང་པོ་ཞུ་མ་དགོས་པའི་ཐོག་ནས། ང་ཚོ་བོད་ནང་ལོགས་ནས་མེ་འབར་གྱི་ཡོད་ན་བཙན་བྱོལ་ནང་ནས་དུ་བ་ཐོན་དགོས་རེད་ཟེར་ཡ་ཅིག་ཚིག་ཅིག་འགྲོ་བསྡད་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བོད་ནང་ནས་ཅིག་ཛ་དྲག་འདྲ་བྱུང་དུས་ལས་འགུལ་འདྲ་སྤེལ་ནམ་རྒྱུན་འཇམ་ཏིག་ཏིག་བསམ་ཚུལ་ཅིག་ཡོད་རེད། དེ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་དགོས་ཡ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ལས་འགུལ་སྤེལ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་གའི་གི་བློས་གཏོང་རེ་རེ་ལ་ཡང་དངོས་གནས་དྲང་གནས་ང་ཚོའི་མི་རིགས་འདི་གི་ལོ་རྒྱུས་ཀྱི་ཅིག་རྡོ་རིང་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ཐུགས་ལ་བཞག་བྱས་ནས་དེ་རིང་འདི་ཕེབས་མཁན་ཚང་མ་ལ་ཡང་ངས་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་སུད་སི་བོད་རིགས་མི་མང་དང་མཉམ་འབྲེལ་གྱི་ཐོག་ནས་ལས་འགུལ་འདི་འདྲ་ཅིག་སྤེལ་ཐུབ་པ་དེ་ཡང་དགའ་སྤོབས་ཆེན་པོའི་སྒང་ནས། ཨ་ནི་ཚོགས་གཙོ་ལགས་གཙོས་པའི་གི་འཐུས་མི་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཙམ་མ་ཟད་པའི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་། ད་ངས་སྔོན་ལ་ཡང་ཞུས་པ་ཡིན། གང་ལྟར་རྒྱ་ནག་གཞུང་ཚབ་ཀྱིས་བོད་ཀྱི་ཐོག་ལ་ཡང་འཛིན་པའི་གི་མཁྲེགས་འཛིན་གྱི་ལྟ་བ་དེ་གའི་དེ་མཚམས་མ་བཞག་གི་བར་དུ། བོད་ཕྱི་ནང་ག་བ་ནས་རྒྱལ་ཁབ་ག་བ་འདྲ་ཅིག་ཡིན་ན་ང་ཚོས་རྒྱ་ནག་དམར་ཤོག་ལ་སྒོ་གདོང་ཐག་ཆོད་གདོང་དགོས་རེད། ག་ཚོད་བར་དུ་གདོང་དགོས་ན་གདོང་དགོས་རེད། དེ་ཡི་ཆོད་སེམས་དེ་ང་ཚོ་ལ་ཡོད་ལ་ཁྱོད་ཚོ་ལ་ཡོད་རེད། དེ་ང་ཚོ་མུ་མཐུད་དུ་གནས་དགོས་ཀྱི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཁ་པར་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ། བོད་ཀྱི་བདག་པོ། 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 China! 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 Long live! Long live! Long live! Xi Jinping, stop killing in Tibet! Xi Jinping, genocide! In Tibet! Stop the cultural genocide! In Tibet! Stop the cultural genocide! In Tibet! Stop the human genocide! In Tibet! Stop the human genocide! In Tibet! Stop the religion genocide! In Tibet! Stop the religion genocide! In Tibet! Stop the religion genocide! In Tibet! China, China, China! Laos, Laos, Laos! China, China, China! Laos, Laos, Laos! ད་ཅིག་གསུང་གི་སྐྱོན་གནང་རོགས། Long live! Dalai Lama! Long live! Dalai Lama! Long live! Dalai Lama! Let the Dalai Lama! Return to Tibet! Let the Dalai Lama! Return to Tibet! Let the Dalai Lama! Return to Tibet! Shame on! Chinese governmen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 t! China lies! Tibet dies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 ! Panchen Rigten! In Tibet! Panchen Rigten! In Tibet! Panchen Rigten! In Tibet! Panchen! Freiheit! In Tibet! Pressefreiheit! In Tibet! Stop killing! In Tibet! Stop killing! In Tibet! Stop torture! In Tibet! Stop torture! In Tibet! Stop culture genocide! In Tibet! Stop culture genocide! In Tibet! Stop culture genocide! In Tibet! Stop religious Freiheit! In Tibet! No religious Freiheit! In Tibet! No religious Freiheit! In Tibet! No religious Freiheit! In Tibet! Shame on Chinese government! Shame, shame! Shame on Chinese government! Shame, shame! The Dalai Lama! Return to Tibet! Stop the killing! In Tibet! Stop the killing! In Tibet! Stop the killing! In Tibet! Stop the culture genocide! In Tibet! Stop the culture genocide! In Tibet! Stop the culture genocide! In Tibet! China lies! Tibet dies! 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 Shame on! Chinese government! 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 Pressefreiheit! In Tibet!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  Heute hier in der Schweiz, im Exil und auch in Tibet. Ich war gerade Ende November an einer Gedenkesfeier in Leimbach, wo wir allen Selbstverbrennungsopfern gedenkt haben. Und es stimmt mich wirklich sehr, sehr traurig, dass wir leider nun schon im Dezember ein weiteres Opfer haben. Denn der Dezember ist der Menschenrechtsmonat. Umso mehr schmerzt mich wirklich die Nachricht aus Tibet, dass Tashi Rabten-la der 146. Tibeter seit 2009 ist, der sein Leben für Tibet aufgeopfert hat. Im Zusammenhang mit der Selbstverbrennung wurden drei weitere Tibeter verhaftet, da vermutet wird, dass sie das Video in den Umlauf gebracht haben. Im selben Monat wurde Kungne und Drömazo nach 3 Jahren Gefängnis aus der Haft verlassen. Sie beide hatten nämlich 2013 versucht, Sicherheitskräfte davon abzuhalten, den brennenden Körper von Konchok Tseten wegzubringen. Also wie ihr seht, haben alle unsere Brüder und Schwestern in Tibet auf irgendeine Art und Weise zeigen sie ihren Widerstand und auch in dieser extremen Art und auch durch das Beschützen der Körper, durch die Aufnahmen von solchen Aktionen. Und keines dieser Formen der Protest ist ehrenhafter als das andere. Denn jeder Mensch, der sich für das Wohl von Tibet einsetzt, macht diese Entscheidung für sich selbst. So wie wir auch jetzt hier heute zusammengekommen sind. Dennoch haben wir hier eine breitere Vielfalt, eine andere Möglichkeit, um uns für Tibet einzusetzen. Und so setzt sich zum Beispiel der Shunu VTOT hier in verschiedenen Bereichen für unsere Heimat ein. Aber auch jede einzelne Person von euch kann sehr vieles bewirken. Wir finden es wichtig, dass wir auch auf individueller Basis zum Beispiel einfach seine Mitmenschen aufklärt über Tibet, über die jetzige Lage, über die wirklich bedrückende Lage, dass wir schon über eben, wie gesagt, 140 Selbstverbrennungsopfer haben in Tibet. Und wir möchten deshalb dazu aufrufen, dass junge Tibeter und Tibeterinnen, die hier in der freien Schweiz aktiv oder mit uns zusammen sich für unsere Landsleute Mut und Hoffnung geben, dass wir eines Tages ein freies Tibet sehen. བོད་རྒྱལ་ལོ། Danke. གཞོན་ནུའི་གི་ཚོགས་གཙོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རྗེས་སྐུ་ངོ་བྱམས་པ་ཚེ་རིང་ལགས་ནས་ནི་གསུང་བཤད་གནང་རྒྱུ་ཡིན། ད་ལྟ་དེ་སུད་སི་དང་ལིག་ཊེན་ཤ་ཊེན་བོད་རིགས་མི་མང་གི་ཚོགས་གཙོ་དང་འཐུས་མི་རྣམ་པ་རེད། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི་རྣམ་པ་རེད། དེ་ནས་དེ་གཞོན་ནུ་སུད་བོད་དེ་མཛད་གཙོ་རྣམ་པ་ཕེབས་པ་རྣམ་པ་རེད། དེ་ནས་མི་མང་དེ་ཕེབས་པ་ཚང་མ་ལོ་ལ་ཡ་ཞེ་དྲག་ཡག་པོ་རེད་ཟེར། དེ་ཕེབས་པ་དེ་དགའ་ཚོར་བྱུང་ཟེར་བྱས་འདི་ཞུ་ཡ་གཅིག་དང་། དེ་ནས་བོད་རིགས་མི་མང་གི་ཚོགས་གཙོ་གཞོན་དང་འཐུས་མི་བྱས། དེ་ནས་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ངོས་ནས་ད་རིང་དེ་གྲ་སྒྲིག་གནང་པ་འདི་ལ་ཡ་ལེགས་སོ་ཟེར་བྱས་ཞུ་འདོད་བྱུང་། ཨ་ནི་ང་ཚོ་ཚང་མ་དེ་འཛོམས་ཡག་དེ་རྒྱལ་གཅེས་དཔའ་བོ་ཕྱི་ཟླ་12ཀྱི་ཚེས་8ཀྱི་ཉིན་ལ་ཨ་ནི་བོད་མི་ས་ཡ་དྲུག་གི་ཆེད་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་སྐྱེ་དམན་དང་སྤུ་གུ་ནང་མི་བློས་བཏང་བྱས་ནས་འདི་ལས་ལྷག་པ་ཅིག་ལ་ཁོ་རང་རང་གི་གཅེས་པའི་གི་ལུས་སྲོག་གཉིས་ཀ་ཨ་ནི་བོད་མི་རིགས་ཀྱི་ཆེད་དུ་མཆོད་མེ་ཕུལ་བ་རེད། བྱང་ཆུབ་སེམས་དཔའི་གི་མཛད་པ་ཅིག་མཛད་པ་རེད། ཆོས་ཕྱོགས་ཐོག་ནས་ཞུས་པ་ཡིན་ན། སོང་ཙང་འདི་འདྲས་ཀྱི་ཨ་ནི་ཆེ་བསྟོད་དང་རྗེས་དྲན་དང་བསྔགས་བརྗོད་དང་ང་རང་ཚོ་མི་རིགས་ཀྱི་སེམས་ཁུར། མི་རིགས་ལ་ཞེན་ཁོག་མི་རིགས་ལ་གཅེས་པའི་གི་གཅེས་སེམས་དེ་ཨ་ནི་ཚུར་བསྡུ་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་ཕྱོགས་གཅིག་ནས་ད་གིན་གསུངས་པ་ནང་བཞིན་བྱས་ང་ཚོའི་ངོས་ནས་རྣམ་འགྱུར་བསྟན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཕྱོགས་གཞན་དག་ཅིག་ནས་གོ་སྐབས་འདི་གིས་ང་རང་ཚོ་བོད་རིགས་འདི་གས་དེ་ཕྱོགས་གཅིག་ལ་ཡ་ཟླ་སྒྲིལ་བཏང་ཐུབ་ཀྱི་ཡོད་ཡིན་པ་རེད། ད་འདི་ཕྱོགས་གཉིས་ཐོག་ནས་དགོངས་པ་བཞེས་བྱས་བསམ་བློ་བཏང་དགོས་ཀྱི་འདུག་བསམ་གི། དཔེར་ན་ནུབ་ཕྱོགས་ལུང་པ་ལ་ཆ་བཞག་པ་ཡིན་ན། Patriotism, patriotic, nationalist, nationalism། རྒྱལ་གཅེས་པའམ། ཨ་ནི་རྒྱལ་གཅེས་དཔའ་བོའམ་རྒྱལ་གཅེས་དཔའ་མོ་ཞེས་བྱས་ཚིག་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ང་ཚོ་བོད་པས་གཅིག་པུས་ཀྱི་རྒྱལ་གཅེས་དཔའ་བོ་དང་རྒྱལ་གཅེས་དཔའ་མོ་ཞེས་བྱས་ཞུ་གི་ཡོད་མ་རེད། དཔེར་ན་རྒྱལ་རབས་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན། ཧྥ་རན་སི་འདི་བརྒྱ་ཕྲག་དགུ་པའི་ནང་ལ་གཞི་ནས་རྒྱལ་ཁབ་ཅིག་གི་ངོ་བོ་ལ་ཆགས་འདུག་བ། དབྱིན་ཡུལ་འདྲ་བོ་ཆ་བཞག་པ་ཡིན་ན་1485ལ་གཞི་ནས་ཨ་ནི་དབྱིན་ཡུལ་ཟེར་ཡ་དེ་ལུང་པ་གཅིག་ནང་ལ་ཚུར་ཟླ་སྒྲིལ་སླེབས་བསྡད་འདུག་བ། ད་དེའི་རྗེས་ལ་ད་ལྟ་སི་པེན་རེད། ཧོ་ལན་རེད། དེ་གའི་ཆ་ཚང་རྒྱལ་ཁབ་ཅིག་གི་ངོ་བོ་ཆགས་ཡ་དེ་དུས་ཚོད་ཆ་ནས་བརྩིས་པ་ཡིན་ན་རྒྱལ་རབས་ལོ་རྒྱུས་དེ་ང་ཚོ་བོད་སྔ་ས་སྔ་ས་ནས་BC བྱས་རྗེས་ཡེ་ཤུ་གི་སྟོན་པའི་སྔོན་གྱི་ལོ་127ལ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་པོ་དང་པོ་དེ་འདི་ཡིན་བྱས་རྗེས་མི་རིགས་གཅིག་གི་ངོ་བོ་ལ་ཡ་ཟླ་སྒྲིལ་དུས་དུས་ནས་བྱུང་ཚར་ཡོད་རེད། བྱས་ཙང་ཁོང་ཚོས་ཀྱི་nationalist་དང་nationalism་ལ་ནི་རྒྱལ་གཅེས་པ་རྒྱལ་གཅེས་དཔའ་མོ་བྱས་རྗེས་སྐད་ཆ་བཤད་བསྡད་ཡ་གི་ཚིག་དེ་ཚོའི་གྲས་དེ་ང་ཚོའི་བོད་ཀྱི་རྒྱལ་ཁབ་འདི་དང་བོད་མི་རིགས་འདི་དང་འདུག་སེ་རིན་བྲལ་བཏང་པ་ཡིན་ན། ཨ་ནི་བརྒྱ་ཕྲག་མང་པོའི་རྗེས་ལ་གཞི་ནས་ཨ་ནི་ནུབ་ཕྱོགས་ད་ལྟ་ང་ཚོ་བསྡད་བསྡད་སའི་ལུང་པ་འདི་གས་འདི་གཞི་ནས་ཡར་ནམ་ལངས་བྱས་གཞི་ནས་ཡར་ལུང་པ་གཅིག་ཆགས་བསྡད་འདུག་བ། དཔེར་ན་ད་ད་ལྟ་ང་ཚོའི་ས་མཚམས་འདྲ་བོ་འཇར་མ་ནི་འདྲ་བོ་ཆ་བཞག་པ་ཡིན་ནའི་བརྒྱ་ཕྲག་19འི་ནང་ལ་གཞི་ནས་ཨ་ནི་འཇར་མན་ལབ་བྱས་གཞི་ནས་ལུང་པ་གཅིག་ཡར་ཆགས་བསྡད་འདུག་བ། ད་ཡིན་ནའི་ཁོ་ཚོའི་ངོས་ནས་ད་ལྟ་ལུང་པ་དེ་ཚོའི་ངོས་ནས་ཀྱི་རྒྱལ་གཅེས་པ། རྒྱལ་གཅེས་ཨ་ནི་དཔའ་བོ་དཔའ་མོ་བྱས་བྱས་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཁོ་རང་ཚོ་མི་རིགས་ལ་ཐུག་པའི་སྐབས་ལ། ཁོ་རང་ཚོ་གི་ལུང་པ་ལ་ཐུག་པའི་སྐབས་ལ། ཁོ་རང་ཚོ་གི་སྤྱི་ཡོངས་ཀྱི་གནས་ཚུལ་ཅིག་ལ་ཐུག་པའི་སྐབས་ལ་རྒྱལ་གཅེས་དཔའ་བོ་རེད། རྒྱལ་གཅེས་དཔའ་མོ་རེད་ཟེར་བྱས་ཆེ་བསྟོད་ཞུ་གི་ཡོད་རེད། སོང་ཙང་འདི་ཡིན་དུས་ང་ཚོ་ལོ་ཨ་ནི་2000སྔོན་ནས་ཡ་རྒྱལ་ཁབ་ཡོད་བསྡད་མཁན་མི་རིགས་གཅིག་གི་ངོ་བོ་ལ་གནས་བསྡད་མཁན་གྱི་ཨ་ནི་ཆེད་དུ། ལུས་སྲོག་མེ་མཆོད་ཕུལ་མཁན་གྱི་ཨ་ནི་མི་ཅིག་བྱུང་པ་ཡིན་ན་རྒྱལ་གཅེས་དཔའ་བོ་རེད། རྒྱལ་གཅེས་དཔའ་མོ་རེད་ཟེར་བྱས་ང་ཚོས་ཆེ་བསྟོད་ངེས་པར་དུ་ཞུ་དགོས་ཀྱི་རེད་ཟེར་བྱས་ཆེ་བསྟོད་ངེས་པར་དུ་ཞུ་གི་ཡོད་པའི་གི་རྣམ་པ་ནས་རྣམ་པ་ཚོས་དེ་ཕེབས་པ་རེད་ལ། ང་ཚོའི་ནུབ་ཕྱོགས་པའི་ལུང་པའི་གི་ལྟ་སྟངས་ཀྱི་ཕྱོགས་ནས་ཨ་ནི་ངེས་པར་དུ་བྱེད་འོས་པ་ཅིག་རེད། བྱེད་ཆོག་པ་ཅིག་རེད། ཨ་ནི་མུ་མཐུད་ནས་བྱེད་དགོས་ཀྱི་རེད་ཟེར་བྱས་འདི་གཅིག་ཞུ་འདོད་བྱུང་། དཔེར་ན་ང་རང་ཚོ་ནང་པའི་གི་ལྟ་གྲུབ་ཕྱོགས་ནས་ཞུས་པ་ཡིན་ནའི་རེད། ང་རང་ཚོ་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ནང་ལོགས་ནས་གསུངས་པའི་སྐབས་ལ་ཡ། ད་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་འདི་ནས་ནི་ ཨ་ནི་རིགས་དང་མཐུན་པའི་ལས་བརྩམ་བྱ། སྐྱོན་མེད་བརྩོན་པས་རིགས་དེ་ལ། བསྙོན་པར་མི་བྱ་དེ་ལྟར་བྱ་ཟེར་བྱས་བྱས་ནང་པ་སངས་རྒྱས་པའི་གི་བསྟན་པ་དེ་ཡང་དག་པ་རེད། དེ་འདྲ་ཡིན་དུས་ང་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་འཇུག་བྱས་ངས་ནང་པ་སངས་རྒྱས་པའི་བསྟན་པ་དེ་ཉམས་ལེན་བྱེད་ཀྱི་ཡིན། དེ་ལ་སྐྱོན་བཙུགས་བྱས་སྐྱོན་བཤད་ཡག་གི་གོ་སྐབས་དེ་རྩ་བ་ཉིད་ནས་སྤྲད་ཀྱི་མེད་ཟེར་བྱས་མི་རིགས་གཅིག་ཡིན་ནའི་རེད། ཆོས་ལུགས་གཅིག་ཡིན་ནའི་རེད། རྒྱལ་ཁབ་གཅིག་ཡིན་པ་ཡིན་ནའི་རེད། འདི་གི་ཆེད་དུ་ལས་དོན་སྤུངས་དགོས་ཡ་རེད། མཉམ་ཞུགས་བྱེད་དགོས་ཡ་རེད། འདི་གས་འདི་བོད་རིགས་གཅིག་གི་བོད་ཞེན་གཅིག་ངེས་པར་དུ་འཁྱེར་དགོས་ཡ་གཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ད་ལྟ་དེ་རྒྱ་ནག་གི་ཨ་ནི་ཕ་གི་གཞུང་གི་འཐུས་ཚབ་དེ་ཡོད་པ་ཁོང་ཚོའི་ངོས་ནས་བོད་རིགས་ཀྱི་ད་ལོ་རྒྱུས་ཏན་ཏན་ངས་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ལ། ནུབ་ཕྱོགས་པའི་ལྟ་སྟངས་ད་གིན་ཞུས་པ་ནང་བཞིན་རེད། རྒྱལ་གཅེས་པ་དང་རྒྱལ་གཅེས་མ་ཟེར་བྱས་བཤད་པའི་སྐབས་ཀྱི་གནས་ཚུལ་དེ་ཚོ་ཁོང་ཚོས་དྲ་རྒྱའི་ནང་ལ་བལྟས་པ་ཡིན་ན་ཏན་ཏན་ཤེས་ཐུབ་ཡག་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོའི་ངོས་ནས་བོད་རྒྱལ་ཁབ་ཀྱི་ཆེད་དུ་རེད། བོད་མི་རིགས་ཀྱི་ཆེད་དུ་རེད། ཨ་ནི་བོད་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཉག་ཕྲ་པོ་ཡོད་པ་ཡིན་དུས་ཨ་ནི་ང་ཚོའི་ངོས་ནས་དཔུང་པ་མཉམ་རུབ་བྱས་བྱས་ཨ་ནི་གཅིག་སྒྲིལ་གྱི་ཐོག་ནས་ནུས་པ་ངེས་པར་དུ་སྤུངས་དགོས་ཀྱི་རེད་བསམ་གྱི་ཡོད། དཔེར་ན་ད་བོད་ནང་ལ་གནས་སྟངས་འདྲ་བོ་ཞུས་པ་ཡིན་ན། དཀའ་ངལ་འཕྲད་ས་དེ་འགྲོ་བ་མིའི་ཐོབ་ཐང་གསུངས་པའི་སྐབས་ལ་དཔལ་འབྱོར་གྱི་ཐོག་ནས་གཟིགས་པ་ཡིན་ན། རྒྱ་ནག་ཕ་གིའི་བོད་ནང་ལ་ཡོད་མཁན་དེ་གས་དེ་རྒྱ་མི་རིགས་དེ་གས་དེ་ལ་དཔལ་འབྱོར་གྱི་གནས་སྟངས་ཡག་ག་དང་བོད་རིགས་དེ་གས་ལ་ཞན་པ་ཡོད་རེད། འདིའི་ཆ་ནས་བོད་རིགས་དེ་ཚོ་ང་རང་ཚོ་གི་བོད་རིགས་སྤུན་ཟླ་དེ་གས་དེ་གི་སེམས་ནང་ལོགས་ལ་ན་ཚ་གཅིག་བཟོ་གི་ཡོད་རེད། འདི་རྒྱ་ནག་གཞུང་གིས་ཤེས་དགོས་ཀྱི་རེད། དེ་ནང་བཞིན་ཆོས་ཕྱོགས་ཀྱི་ཐོག་ནས་གནས་ཚུལ་ཞུས་པ་ཡིན་ན། ཁ་སང་མ་གི་འགྲོ་བ་མིའི་ཐོབ་ཐང་ཉི་མ་ལ་ཞུ་ཡ་བྱུང་། བོད་མི་མང་སྤྱི་འཐུས་ཀྱི་གསུང་འཕྲིན་ནང་ལོགས་ལ་ཞེ་དྲག་གསལ་པོ་ཅིག་འཁོད་ཡོད་རེད། ད་ལྟ་བླ་རུང་སྒར་གྱི་ནང་ལོགས་ནས་ཡ་ཨ་ནི་དགེ་སློང་དང་དགེ་སློང་མ་བཙུན་པའམ་གྲྭ་པ་མང་པོ་ཅིག་མར་ཨ་ནི་དགོན་པ་ལ་སློབ་སྦྱོང་བྱས་མ་བཅུག་ཅིག་བཏོན་གྱི་ཡོད་རེད། མར་ཕུད་ཅིག་དེ་ཡོང་ཆོག་གི་མེད་ཟེར་བྱས་གྲངས་ཀའི་ཚད་དེ་ཉུང་ལ་བཏང་གི་ཡོད་རེད། སོང་ཙང་འདི་ཡིན་དུས་འདི་འདྲའི་གི་ཆ་ནས་ཆོས་ཕྱོགས་ཀྱི་ཉམས་ལེན་གྱི་ཆ་ནས་ཨ་ནི་ཁོ་རང་ཚོའི་ངོས་ནས་བོད་ནང་ལ་ཡོད་མཁན་བོད་པ་ལ་སྡུག་པོ་ཅིག་བཏང་གི་ཡོད་རེད། དཔེར་ན་ད་ཉེ་བའི་ཆར་ལ་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཤག་ཟེར་བྱས་ཡང་མི་འཛིན་བཟུང་བྱེད་ཀྱི་འདུག་བ། བྱས་ཙང་འདི་འདྲའི་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་བརྩིས་པ། ང་ཚོ་བོད་མི་གི་ཨ་ནི་སུ་གཅིག་གིས་གསུང་མ་དགོས་པ་ལ་ཡ་ཨ་ནི་སྤྱི་མཐུན་གྱི་ཨ་ནི་ངོ་ཚབ་བྱས་བྱས་ག་བ་ལ་ཡ་ཕེབས་ཐུབ་ཡ་གི་རང་དབང་ཆེན་པོ་འདི་འདྲའི་ཡོད་བསྡད་མཁན་གྱི་གནས་སྟངས་འདི་ཨ་ནི་ང་ཚོ་བོད་ནང་ལ་ཡོད་མཁན་བོད་པ་ལ་ཉམས་ལེན་བྱེད་ཆོག་གི་ཡོད་མ་རེད། སོང་ཙང་འདི་འདྲའི་གི་ཨ་ནི་ན་ཚ་གཅིག་གི་ཡ་བོད་མི་ལ་བཟོ་གི་ཡོད་རེད། དཔེར་ན་ཁོར་ཡུག་གི་ཆ་ནས་ཞུས་པ་ཡིན་ནའི་རེད། ཁ་སང་གཏེར་ཁ་སྔོག་བཤེར་གྱི་ཐོག་ནས་ཡ་བོད་པ་མང་པོས་ངོ་རྒོལ་བྱས་པའི་སྐབས་ལ་བོད་པ་མང་པོ་འཛིན་བཟུང་བྱས་རྡུང་རྡེག་བྱེད་ཀྱི་འདུག་བ། སོང་ཙང་འདི་འདྲའི་གི་ཆ་ནས་ཁོར་ཡུག་གི་ཆ་ནས་རེད། ཆོས་ཕྱོགས་ཀྱི་ཆ་ནས་རེད། རིག་གཞུང་གི་ཆ་ནས་རེད། ཨ་ནི་མི་མང་ཕ་གིར་ཡོད་པ་ལ་སྤྱི་སྙོམས་ཀྱི་གནས་སྟངས་ཀྱི་ཐོག་ནས་བལྟས་པའི་སྐབས་ལ་རྒྱ་མི་རིགས་ལ་གོ་སྐབས་ཆེ་དང་བོད་མི་རིགས་ལ་ཨ་ནི་གོ་སྐབས་དེ་ཉམས་སྨད་པ་ཡོད་དུས་བོད་མི་རིགས་ལ་ན་ཚ་བཟོ་གི་ཡོད་རེད། སོང་ཙང་དེ་འདྲ་གི་ཆ་ནས་ཨ་ནི་བོད་མི་ས་ཡ་དྲུག་སྤྱི་ལ་ཨ་ནི་བདེ་སྐྱིད་དེ་དགོས་ཀྱི་རེད། སྤྱིའི་གི་བདེ་སྐྱིད་ཀྱི་ཉི་མ་དེ་ཤར་དགོས་ཀྱི་འདུག་ཟེར་བྱས་ད་ལྟའི་ཆ་ལ་ཡ་ད་བོད་མི་145ཀྱི་ལུས་སྲོག་མེ་མཆོད་དེ་ཕུལ་ཡོད་རེད། སོང་ཙང་ད་ལྟ་བཀྲ་ཤིས་རབ་བརྟན་ལགས་ཁོང་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཆ་ཚང་ལ་ང་ཚོའི་ངོས་ནས་དུས་རྣམ་པ་ཀུན་ཏུ་ཡ་ཆེ་བསྟོད་དང་དུས་རྣམ་པ་ཀུན་ཏུ་ཡ་ཨ་ནི་ང་ཚོའི་གི་སྨོན་ལམ་བརྒྱབ་པའི་སྐབས་ལ་ཡ་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚེ་བསྐལ་བརྒྱར་བརྟན་ནས་བོད་ལ་སྐྱིད་པའི་ཉིན་མོ་ཤར་བའི་སྐབས་ལ་སླར་ཡང་བོད་རིགས་སུ་སྐྱེས་ནས་ཁོང་ཚོ་ལ་བཀྲ་ཤིས་པོ་དོན་འགྲུབ་པོ་སྐྱིད་པའི་ཉི་མ་ཅིག་ཤར་བ་ཤོག་ཟེར་བྱས་སྨོན་འདུན་དེ་ཞུ་རོགས་བྱེད་ཟེར་བྱས་ངས་འདི་འབོད་སྐུལ་ཞུ་འདོད་བྱུང་། རྣམ་པ་ཚོ་འདིར་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་བྱམས་པ་ཚེ་རིང་ལགས་ཀྱིས་ད་ལྟ་གསུང་བཤད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་འདིའི་རྟགས་དེ་ལ། Die Zahl der Selbstverbrennungsopfer sind auf 145 angestiegen und kein Ende scheint in Sicht. Die Regierung der Volksrepublik China wegen ihrer Repressionspolitik mit schwersten Menschenrechtsverletzungen in ganz Tibet letztendlich für die Ursache dieser Verzweiflungstaten verantwortlich. Selbstverbrennungsopfer wird von der internationalen Völkergemeinschaft als eine Anklage an chinesische Machtzentrale in Peking und jede tibetische Flucht über den Himalaya nach Nepal als Zeuge einer verfehlten Politik China in Tibet verstanden. Die Tibeter-Gemeinschaft in der Schweiz und Liechtenstein, Association New Tibetan Generation, fordert umgehend sofortiger Abzug der Sicherheitskräfte aus dem Tibet, Wiederherstellung der vollen Bewegungsfreiheit der Mönche, Nonne und Laienbevölkerung in Tibet, insbesondere im Sera Larunga Kloster, welche unvorstellbare Unterdrückung von chinesischer Regierung in Tibet. Sofortige Aufklärung über den Verbleib der Freilassung der Panchen Lama und unzähligen politischer Gefangene. Beginn eines substanziellen Dialogs mit Seiner Heiligkeit des Dalai Lama oder Repräsentanten über den einvernehmlichen, friedlichen, nachhaltigen Lösung für Tibet. Mit freundlichen Grüßen, Tenzin Nyingpo, Präsident der Tibeter Gemeinschaft Schweiz und Liechtenstein, Herr Phagpa, Präsident Association of Tibetan New Generation. དེ་ད་ལྟ་ཀརྨ་ལགས་ཀྱིས་ལྗགས་ཀློག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེའི་རྗེས་དེ་ལ་ཡང་སྐད་འབོད་མུ་མཐུད་བྱས་ནས་ཞུ་ཡ་ཡིན། Long live! Live the Dalai Lama! Live the Dalai Lama! Xi Jinping, stop killing in Tibet! Xi Jinping, stop killing in Tibet! Xi Jinping, stop killing in Tibet! Long live! Dalai Lama! Long live! Dalai Lama! Long live! Dalai Lama! Let the Dalai Lama! Return to Tibet! Let the Dalai Lama! Return to Tibet! Let the Dalai Lama! Return to Tibet! Menschenrechte! In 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 Tibet! Human rights! In Tibet! Human rights! In Tibet! Human rights! In Tibet! Release, release! Panchen Lama! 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 Xi Jinping! Pressefreiheit! In Tibet! Pressefreiheit! In Tibet! Xi Jinping! Stop killing in Tibet! Xi Jinping! Stop killing in Tibet! Long live! Dalai Lama! Long live! Dalai Lama! Long live! Dalai Lama! Let the Dalai Lama! Return to Tibet! Let the Dalai Lama! Return to Tibet! Let the Dalai Lama! Return to Tibet! Stop the killing! In Tibet! Stop the killing! In Tibet! Stop the killing! In Tibet! Shame on! Chinese government! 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 China lies! Tibet dies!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  Please! Government! Shame on! Chinese government! China lies! Tibet dies! China lies! Tibet dies! China lies! Tibet dies! Menschenrechte! In Tibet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 ! Tibet is burning! Help! Help! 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 Tibet is lies! Tibet dies! China lies! Tibet dies! China lies! Tibet dies! Tibet is burning! Help! Help! Tibet is burning! Help! Help! Tibet is burning! Help! Help! Tibet belongs to Tibetans! Tibet belongs to Tibetans! Long live! Dalai Lama! Long live! Dalai Lama! Long live! Dalai Lama! Let the Dalai Lama Return to Tibet! Let the Dalai Lama Return to Tibet! Let the Dalai Lama Return to Tibet! Tibet is burning! Help! Help! Tibet is burning! Help! Help! No human rights! In Tibet! No human rights! In Tibet! Stop killing! In Tibet! Stop killing! In Tibet! Stop killing! In Tibet! Stop culture genocide! In Tibet! Stop culture genocide! In Tibet! Stop culture genocide! In Tibet! No human rights! In Tibet! No human rights! In Tibet! Menschenrechte! In Tibet! Menschen Stop killing in Tibet! Xi Jinping! Stop killing in Tibet! We stand for! We stand for! We stand for! Stop the demolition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 ! We stand for! We stand for! Stop killing! In Tibet! Stop killing! In Tibet! Stop the torturing! In Tibet! Stop the torturing! In Tibet! Release, release! Panchen Lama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 ! killing! Stop killing! Stop killing! Stop the cultural genocide! Stop the cultural genocide! Stop the cultural genocide! Stop the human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  genocide! Stop the religion genocide! Stop killing in Tibet! CCP! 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 Stop killing in Tibet! Shame on Chinese government! Shame, shame! Shame on Chinese government! Shame, shame! Shame on Chinese government! Shame, shame! Tibet is burning! Help, help! Tibet is burning! Help, help! Tibet is burning! Help, help! No religious freedom! In Tibet! No religious freedom! In Tibet! CCP! Stop killing in Tibet! CCP! Stop killing in Tibet! CCP! Stop killing in Tibet! Mental rectum! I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 n Tibet! Fress die Freiheit! In Tibet! Fress die Freiheit! In Tibet! Shame on Chinese government! Shame, shame! Shame on Chinese government! Shame, shame! Shame on Chinese government! Shame, shame! Long live! Dalai Lama! Long live! Dalai Lama! Long live! Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! ཐུགས་རྗེ་གནང་། ཞུ་ཆོག་ཅེས། ཨ་ནི། ད་ད་རིང་དེ་ང་ཚོ་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་བྱས་རྒྱང་བསྒྲགས་མེད་པ་ཡིན་ན་རེད། ཨ་ནི་ཅིག་དེ་ག་ནང་བཞིན་གོམ་བགྲོད་ཆོག་མཆན་མ་ཐོབ་ཀྱང་ཨ་ནི་ཚང་མ་དེ་ཕེབས་པ་ལྷན་རྒྱས་རྣམ་པ་ལྷན་རྒྱས་ཚང་མ་གི་ཚ་ཚ་འུར་འུར་བྱས་བྱས་སྐད་འབོད་རྒྱང་བསྒྲགས་ཡོད་པ་ལྷག་ཙམ་སྐད་འབོད་ཚོར་བ་ཆེན་པོའི་སྒོ་ནས་གནང་སོང་། ཨ་ནི་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ཡིན་ན་ཅིག་གོང་ས་མཆོག་རྒྱལ་བ་ཤོག་དང་བོད་རྒྱལ་བ་ཤོག་ལབ་པའི་སྐབས་སུ་ལག་པ་གནམ་ལ་བརྐྱངས་གནང་རོགས་གནང་། ག་པར་ཡིན་ན་སྐད་འབོད་ག་པར་ཡིན་ན་དེ་ལ་དགོས་པ་རྒྱུ་མཚན་ཡོད་རེད། ཚོར་བ་ཡོད་རེད། དེ་ལ་ཅིག་ལྟ་ཡ་ཡོད་རེད་ཞུ་ཡ་ཡིན། སོང་ཙང་མ་འོངས་པ་ན་དགོངས་པ་བཞེས་རོགས་གནང་། ད་རིང་འདིར་ཕེབས་པ་ལྷན་རྒྱས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྟ་ང་ཚོ་གི་འབྱུང་འགྱུར་གྱི་ཟླ་བ་གཅིག་གཉིས་ནང་ལོགས་ལ་ང་ཚོ་སྐད་འབོད་གལ་ཆེན་པོ་དེ་རིགས་ཡོང་གི་རེད། ཨ་ནི་ད་ལྟ་རྐྱེན་ངན་བར་ཆད་མེད་པ་ཡིན་ན་ང་ཚོ་གི་ད་ལྟ་ཆོག་མཆན་ཞུ་ཡ་དང་དེ་གའི་དེ་རིམ་པས་འགྲོ་བསྡད་ཀྱི་ཡོད་རེད། འཐུས་མི་ཚོ་བརྒྱུད་ནས་ཨ་ནི་གསལ་བསྒྲགས་ཏན་ཏན་སླེབས་ཡོད་ཀྱི་རེད། སོང་ཙང་དེ་དུས་ངེས་པར་དུ་མི་མང་གང་མང་མང་མཉམ་ཞུགས་གནང་ཡ་དང་། སོ་སོའི་ཁྱིམ་མཚེས་དགའ་རོགས་གཉེན་རོགས་ཚང་མ་ལ་ངེས་པར་དུ་བོད་མི་ཡིན་ན་རྩམ་པ་ཟ་མཁན་ཡིན་ན་ཨ་ནི་ད་རིང་ལྟ་བུ་མ་ཡིན་པ་བྱས་ཀྱི་མཉམ་ཞུགས་བྱེད་དགོས་ཀྱི་རེད། སོ་སོའི་བོད་དཔུང་པ་ལ་འཁྲི་བའི་གི་འགན་ཅིག་ཡོད་རེད། དེ་སྒྲུབ་དགོས་ཀྱི་རེད་བྱས་ཀྱི་ཚང་མས་སྐུལ་མ་གནང་རོགས་གནང་ཞུ་ཡ་དང་། སྐབས་དེ་དུས་གང་ལ་ཡིན་ན་རེད། མ་འོངས་པ་སྐད་འབོད་ག་འདྲས་བྱེད་པ་ཡིན་ན། བོད་ཀྱི་རྒྱལ་དར་ཆེན་པོ་དེ་ཨ་ནི་དར་ཤིང་སྒང་ལ་བསྒྲེངས་གནང་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ད་རིང་འདི་གཟིགས་པ་ཡིན་ན་ཨ་ནི་ཅིག་དར་ཤིང་སྒང་ལ་བསྒྲེངས་བཞག་པའི་རྒྱལ་དར་དེ་ཚོ་ཉུང་ཉུང་རེད་ཤག་འདི་གས་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོའི་རྒྱལ་དར་དེ་དར་ཤིང་སྒང་ལ་ང་ཚོས་མ་བསྒྲེངས་ན་སུ་གཅིག་བསྒྲེངས་ཀྱི་མ་རེད། སོང་ཙང་རྒྱུག་པ་ཅིག་དར་ཤིང་ཅིག་མཉམ་དུ་བསྣམས་ཕེབས་ཡ་ལ་འཚེར་སྣང་མ་གནང་རོགས་གནང་། མི་རེ་རེ་གིས་རྒྱལ་དར་སྒང་ལ་དར་ཤིང་སྒང་ལ་རྒྱལ་དར་རེ་རེ་བསྒྲེངས་ནས་མ་འོངས་པ་ན་སྐད་འབོད་ནང་མཉམ་ཞུགས་གནང་ཡ་གི་ངས་འབོད་སྐུལ་ཞུ་ཡ་དང་། ཨ་ནི་ལྷན་རྒྱས་ཚང་མ་ད་རིང་དེ་གནམ་གཤིས་གྲང་མོ་དེ་གི་ནང་ལ་སོ་སོའི་འཁྲི་བའི་འགན་གྱི་ཐོག་ནས་དེ་མཉམ་ཞུགས་གནང་པ་དེ་ལ་ཨ་ནི་ཅིག་ལྷན་རྒྱས་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ལྷན་རྒྱས་གཟིམ་འཇག་དེ་གཟིམ་འཇག་གནང་དགོས་ཞུ་ཡ། ཚང་མ་ལ་དགོང་དྲོ་བདེ་ལེགས། ཐུགས་རྗེ་ཆེ་གནང་། ད་དེ་ནས་དེ་ནི་ང་ཚོའི་གི་ཞུ་རྒྱུ་གོ་བ་རེད། ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྲིད་ཚོགས་ཀྱི་སྐབས་16པའི་འཐུས་མི་ཚོགས་གཙོ་དང་། དེ་རིང་ད་སུད་སི་བོད་རིགས་མི་མང་དང་མི་རབས་གསར་བའི་མཐུན་ཚོགས་མཉམ་འབྲེལ་གོ་སྒྲིག་འོག་ལ་དེ་རིང་ད་རྒྱལ་གཅེས་དཔའ་བོ་ཁ་རྩང་ད་ལྟ་ཉེ་ཆར་གྱི་ད་ལྟ་དཔའ་བོ་བྱང་ཆུབ་སེམས་དཔའ་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཀྱི་དེའི་གི་ཆེད་དུ་ཡིན་པ་དང་། གཙོ་བོ་དེ་དེ་ནས་ང་རང་ཚོ་གི་ད་དངོས་གནས་བོད་རིགས་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་གི་ཡོད་རེད། བོད་ནང་ལོགས་ལ། དེ་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་དང་དོ་དགོང་རྒྱ་ནག་གཞུང་ཚབ་ཁང་ལ་དེ་རིང་ཚེས་19ཉིན་གྱི་གཟའ་ཟླ་བ་རེད་དུ་ཡོད་རེད། ད་ནི་བོད་པ་མང་ལ་ཉུང་ཐག་པ་ཞིག་ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་བོད་པ་སླེབས་དགོས་ཡ་ཅིག་རེད། སླེབས་ཏེ་ཡོད་རེད། ད་ལྟ་སྐད་འབོད་གནང་དང་གནང་བཞིན་པ་རེད། ད་ང་ཚོ་སྤྱི་བཏང་གི་ད་མིའི་ལུང་པ་ལ་བརྟེན་དགོས་དུས་ཁོང་ཚོ་གི་ད་ལྟ་དཀའ་སྡུག་མེ་མཆོད་བཏང་ཡ་དང་དེ་འདྲའི་གི་མི་ཆོག་ཡ་དང་ཁོང་ཚོ་གི་ཆེད་ནས་གི་ད་ང་རང་ཚོ་སྐད་རང་བརྒྱབ་ན་མ་གཏོགས་གི་བྱེད་ཆོག་གི་མེད། ཁྱེད་རང་ཚོ་སྐད་སྦུག་བེད་སྤྱོད་བཏང་ཆོག་གི་མེད་ཟེར་ཡ་གི་ཚོ་འདྲ་བོ་བྱས་ནས་གི་ད་དོ་དགོང་ད་ལྟ་རིམ་པས་བཞིན་དུ་གི་བཀའ་སློབ་གནང་མཁན་ཡིན་ན་བཀའ་སློབ་གནང་སོང་། དེ་འདྲའི་གི་རྣམ་པ་ཚོ་ད་སྐད་ད་ལྟ་སྐད་འབོད་གནང་དང་གནང་བཞིན་པའི་གི་རྣམ་པ་ཅིག་རེད། འདི་རྒྱ་མི་གཞུང་ཚབ་ཁང་ལ་རང་ཡིན། སུད་སི་ནས་ད་ལྟ་གསར་འགོད་པ་ད་ལྟ་སུད་སི་བོད་རིགས་མི་མང་བཀྲ་ཤིས་རྣམ་རྒྱལ་ནས་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མས་གི་སྐད་རྒྱབ་ཏུ་རྒྱབ་བཞིན་པ་རེད་ཤག་བཀའ་དྲིན་ཆེ།